ཤེས་བྱའི་དངོས་པོ་ཇི་ལྟ་བ། ཐམས་ཅད་གཟིགས་པ་ཀུན་མཁྱེན་ཆོས་ཀྱི་རྗེ། མཉམ་མེད་འབྲི་གུང་རིན་ཆེན་གུས་ཕྱག་འཚལ། དེ་ཡང་གནས་གསུམ་བདག་པོ་རྒྱལ་བ་འབྲི་གུང་པ་ཞེས་ཡོངས་སུ་གྲགས་པ་ལྟར་དཔལ་འཁོར་ལོ་སྡོམ་པའི་གནས་གངས་དཀར་ཏི་སེ་ནས་ཐོག་མར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་དགྲ་བཅོམ་པ་500ས་བསྐོར་ནས་གངས་རིན་པོ་ཆེ་དང་མཚོ་མ་ཕམ་དུ་ཕེབས་ནས། བྱིན་གྱིས་བརླབས་པའི་བོད་ཁ་བ་ཅན་འདིར་སྟོན་པ་ཐུགས་རྗེ་ཅན་གྱི་ཞབས་བཅགས་པའི་གནས་གཅིག་པུ་དང་། བར་དུ་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པས་གནས་ལྗོངས་འདི་ཉིད་དུ་ཕེབས་ནས་འགྲོ་མགོན་བཀའ་བརྒྱུད་པའི་སྒྲུབ་གནས་སུ་བྱིན་གྱིས་བརླབས། དེའི་རྗེས་སུ་ཆོས་རྗེ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོས་སློབ་མ་55525་གནས་འདིར་བཏང་ནས། རི་ཐམས་ཅད་འབྲི་གུང་རི་བ། ཐང་ཐམས་ཅད་འབྲི་གུང་ཐང་པར་ཞེས་ཡོངས་སུ་གྲགས་པ་བྱུང་། སྐབས་དེར་འདུལ་འཛིན་མགོ་ཡ་སྒང་པས་ཆོས་རྗེ་སྐྱོབ་པ་རིན་པོ་ཆེས་ལུང་བསྟན་པ་ལྟར་གངས་རིན་པོ་ཆེའི་སྐུ་མདུན་དུ་རྒྱང་གྲགས་དགོན་པར་ཕྱག་བཏབ་ནས་དུས་ད་ལྟའི་བར་དུ་འབྲི་གུང་བཀའ་བརྒྱུད་ཀྱི་གདན་རབས་མང་པོ་ཞིག་གནས་ལྗོངས་འདི་ཉིད་དུ་ཕེབས་སྲོལ་ཡོད་པ་ལྟར། འདི་ལོར་ངེས་དོན་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་དཀོན་མཆོག་བསྟན་འཛིན་ཆོས་ཀྱི་སྣང་བ་མཆོག་ཏུ་མངའ་རིས་ཁུལ་གྱི་དགོན་སྡེ་ཁག་དང་དད་ལྡན་སེར་སྐྱ་མང་ཚོགས་རྣམས་ཀྱིས་ལོ་མང་རེ་སྒུག་དང་། མགོན་པོ་གང་གི་ཐུགས་བཞེད་ལྟར་རབ་བྱུང་17་ཤིང་འབྲུག་ལོ་དགུན་ཟླ་5་པའི་ཚེས་4་ཉིན་དབུས་ལྷ་ལྡན་ཕྱོགས་ནས་གནམ་གྲུ་ལ་ཞུགས་ནས་མངའ་རིས་ཀུན་བཟང་གནམ་ཐང་དུ་ཕེབས་འབྱོར་དུ་བྱུང་། དེ་གར་འབྲི་གུང་བཀའ་བརྒྱུད་ཀྱི་དགོན་སྡེ་ཁག་གི་དབུ་འཛིན་དང་བླ་སྤྲུལ་རྣམས་ཀྱིས་ཕེབས་བསུ་ཞུས་ནས་ཕེབས་སྒོར་ལ་ཞུགས་ཏེ་གངས་རིའི་སྐུ་མདུན་དུ་ཞབས་སོར་བཀོད་ནས། དེ་གར་གསོལ་ཇ་དང་བཞེས་སྤྲོ་བྱུང་། དེའི་སྐབས་གངས་རིན་པོ་ཆེ་ཤེལ་ལྟར་འོད་ཟེར་བ་སོགས་ངོ་མཚར་བའི་རྣམ་པ་ཀུན་གྱི་མཇལ་ལམ་དུ་གྱུར། ས་གནས་དེ་གར་དད་ལྡན་མང་ཚོགས་རྣམས་ལ་མཇལ་ཁ་གནང་བ་དང་། སྐྱབས་མགོན་མཆོག་གིས་གངས་རིན་པོ་ཆེ་ལ་ཞལ་ཕྱོགས་ནས་ཐུགས་སྨོན་དང་གསོལ་འདེབས་ཡང་གནང་། སྐྱབས་མགོན་མཆོག་ཞབས་སོར་ནས་ཆུ་ཚོད་དང་པོར་མཚོ་མ་ཕམ་གྱི་ཤར་གྱི་ཁྲུས་སྒོ་ནས་མཚོ་མ་ཕམ་ལ་ཁྲུས་གསོལ་དང་རབ་གནས་སོགས་གནང་ནས། འབྲི་གུང་བཀའ་བརྒྱུད་ཀྱི་ཆོས་སྡེ་སེར་བ་ལུང་གི་དགོན་པར་དུ་ཕེབས་གནང་མཛད། སེར་བ་ལུང་དགོན་པའི་བླ་སྤྲུལ་དང་གྲྭ་མང་རྣམས་ཀྱིས་སེར་སྦྲེང་གཟབ་རྒྱས་ཀྱིས་སྐྱབས་མགོན་མཆོག་ཕེབས་བསུ་ཞུས། སེར་བ་ལུང་དགོན་པའི་འདུ་ཁང་དུ་སྐྱབས་མགོན་མཆོག་ཞབས་སོར་བཀོད་ནས་དགོན་པའི་བླ་རྒན་དཀོན་མཆོག་ཆོས་འཕགས་དང་། དགོན་དེའི་སྤྲུལ་སྐུ་དཀོན་མཆོག་འཕྲིན་ལས་རྡོ་རྗེ་རྣམ་གཉིས་ཀྱིས་དབུས། གྲྭ་མང་རྣམས་ཀྱིས་སྐྱབས་མགོན་མཆོག་ལ་མཎྜལ་བརྟན་བཞུགས་སོགས་འབུལ་གནང་མཛད། སྐྱབས་མགོན་མཆོག་ནས་སེར་བ་ལུང་དགོན་པར་སྐུ་རྟེན་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་སྐུ་བརྙན་བོད་ལུགས་ལས་གྲུབ་པའི་དགུང་ལོ་12་ཀྱི་སྐུ་ཚད་སྤུས་ལེགས་ཤིག་དང་། གསུང་རྟེན་སྐྱོབ་པའི་བཀའ་འབུམ་པོད་12་གོས་སེར་པོ་དཔེ་རིས་རང་འགྲིག་ཐུགས་རྟེན་གསེར་ཟངས་ཀྱི་བདུད་འདུལ་མཆོད་རྟེན། དགོན་པའི་དགེ་འདུན་རེ་ལ་འབྲི་གུང་བཀའ་བརྒྱུད་ཀྱི་ཞལ་འདོན་ཆོས་སྤྱོད་རབ་གསལ་དཔེ་དེབ་རེ། ཧཱུྃ་དམ་བཞུགས་པའི་རྒྱབ་ཁུག་རེ་ན་བཟའ་བཅས་དད་ལྡན་ཕྱག་རྟགས་སུ་གནང་ནས་དགེ་འདུན་རྣམས་ཀྱིས་ཐུགས་མཐུན་ཁྲིམས་གཙང་དང་མུ་མཐུད་བསྟན་པ་འཛིན་སྐྱོང་དེ་བཞིན་དགོན་པའི་རིག་དངོས་རྣམས་ཉར་ཚགས་ལེགས་པོར་གནང་ནས། བསྟན་པ་འཛིན་སྐྱོང་ཡང་དག་པར་བྱེད་དགོས་པའི་ཞལ་སློབ་དང་ཆོས་འབྲེལ་སོགས་གནང་། བྱས་ཙང་ཚང་མ་ལོག་སློབ་སྦྱོང་གནང་ཡ་དང་མང་ཚོགས་ཀྱི་ཡིན་ནའི་རྒྱུ་འབྲས་སྲུང་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད་ཡིན་ཙང་གཟབ་གཟབ་གནང་། གཅིག་ནས་འཛམ་གླིང་ཞི་བདེ་ཡོང་ཡ། དམག་འཁྲུག་དང་མུ་གེ་མེད་པ་ནད་ཡམས་མེད་པ་དེ་འདྲ་ཡོང་ཡ་གི་ཆེད་དུ་ཚང་མ་ཡང་ད་ང་རང་ཚོ་ནང་པ་སངས་རྒྱས་པའི་རྒྱུན་འཛིན་ཟེར་ནས་མི་འདུག་ཟེར་བ་དེ་རྒྱུན་ཤུལ་ཟེར་ནས་མི་འདུག་གང་ལྟར་དེ་འདྲས་ཀྱི་དེ་ཡིན་དུས་ཡིན་ན་སེམས་དེ་ད་གང་ལྟར་ཡག་པོ་བྱུང་དགོས་ཡོད་རེད་བ། སེམས་པ་བཟང་ན་ས་དང་ལམ་ཡང་བཟང་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཚང་མ་ཡག་པོ་ཡོང་ཡག་གི་ཆེད་དུ་སྨོན་ལམ་གནང་རོགས་གནང་། དགེ་འདུན་ཚོས་ཐུགས་སྨོན་ད་ དང་ཨ་ནི་དགོངས་རུམ་སྐྱོན་རོགས་གནང་། དེ་རིང་འདིར་སླེབས་པ་དེ་ངས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ད་ད་ར་དེ་འདྲ། དེ་ནས་མགོན་པོ་མཆོག་ལ་ཚེ་བ་ལུང་དགོན་པའི་མཎྜལ་རྟེན་གསུམ་དང་དད་ལྡན་མང་ཚོགས་རྣམས་ཀྱིས་ཕུལ་བའི་དངུལ་སྒོར་430600་དང་དངོས་པོ་རྣམས་དགོན་པར་སུ་གནང་ནས་ཕེབས་འཁོར་ལ་ཞུགས་ཏེ་སྤུ་ཧྲེང་རྫོང་ཤིང་ཕྲན་སྐྱེ་ཁམས་མགྲོན་ཁང་ཆེན་པོར་སྐུ་ངལ་གསོས་ནས་བཞུགས། དགུན་ཟླ་5་པའི་ཚེས་5་ཉིན་གྱི་སྔ་དྲོ་ཆུ་ཚོད་10་པར་སྤུ་ཧྲེང་གུང་སྐོར་དགོན་པར་ཕེབས་འཁོར་ལ་ཞུགས་ནས་ཕེབས། དགོན་པའི་དད་ལྡན་སེར་སྐྱ་མང་ཚོགས་རྣམས་ཀྱིས་སྤུ་ཧྲེང་ཡུལ་གྱི་གཟབ་མཆོར་ལེགས་པར་སྤྲས་ནས་ཕེབས་བསུ་ཞུས་ནས་གུང་སྐོར་དགོན་པའི་འདུ་ཁང་དུ་ཞབས་སོར་བཀོད་གནང་མཛད། སྤུ་ཧྲེང་དགོན་པ་དང་ཡུལ་མི་རྣམས་ཀྱིས་སྐྱབས་མགོན་མཆོག་ལ་མཎྜལ་བརྟན་བཞུགས་འབུལ་གནང་མཛད། མགོན་པོ་གང་གིས་དགོན་པའི་རྟེན་གསུམ་སོགས་ལ་ཁྲུས་གསོལ་དང་རབ་གནས་སོགས་གནང་ནས་དགོན་པའི་སེར་སྐྱ་མང་ཚོགས་རྣམས་ལ་དགེ་མང་དང་བཀའ་སློབ་ཞལ་བཀོད་སོགས་གནང་། གུང་སྐོར་དགོན་པར་སྐྱབས་མགོན་མཆོག་གིས་སྐུ་རྟེན་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་སྐུ་བརྙན་དང་སྐྱོབ་པའི་བཀའ་འབུམ། ལྷ་བབས་མཆོད་རྟེན་དགོན་པའི་དགེ་འདུན་རེ་ལ་ཕྱག་དཔེ་ཆོས་སྤྱོད་རབ་གསལ་དང་ན་བཟའ་སོགས་དད་ལྡན་ཕྱག་རྟགས་སུ་གནང་། ངས་དེ་ལྟར་དགོན་པར་སྤེལ་ཡག་གོ། སྐྱོབ་པའི་སྐུ་དང་སྐུ་གསུང་ཐུགས་རྟེན་དཔེ་ཆ་སྐྱོབ་པའི་བཀའ་འབུམ་དེ་ནས་མཆོད་རྟེན་སྐུ་ལ་སོགས་པ་ཕྱག་དཔེ་བྱས། དགེ་འདུན་པ་ཚོའི་ན་བཟའ་ཅིག་དེ་ཚང་མ་ཞུ། ད་མེད་དེ་ནང་ལ་ཡང་400་འདུག་ས། ཡོད་དེ་ཚང་མ་ཡོད་ས་དུ་ཕུལ་བ་ཡིན། ད་ཁྱེད་རང་རྣམ་པས་ཡང་སྙན་སེང་སྐྱོང་གི་ཡིན་ན་ང་འདིར་སླེབས་བྱས་ནས་མར་ཕུལ་ཡ་མེད་པ། ཡ་ཨེ་ནི་བཤུ་གཞོག་དང་འགྲིག་མ་རེད་པ། དེ་འདྲ་ཡིན་ཙང་ངས་ཚང་མ་བུམ་པ་སིལ་ལུ་བྱས་ནས་ངའི་ཕྱག་ལ་ཕུལ་བ་ཡིན། གང་ཞིག་ཡིད་ལ་དྲན་པ་ཙམ། འདོད་པའི་དངོས་གྲུབ་སྩོལ་བར་མཛད་པ་ཡི། བསྟན་སྲུང་ཡིད་བཞིན་ནོར་བུ་དེ། བདག་ཡིད་ཀྱིས་ཡིན་པ་ཅན་མ་ལུས་ཞུ། བསམ་དོན་མ་ལུས་ལྷུན་གྱིས་གྲུབ་པར། ཡ་ཡ། འདི་འདི་འདི། འོ་བྱས་ན། ང་རྙིང་པ་རེད་རྙིང་པ། དེ་འོད་དཔག་མེད་རེད། འོད་དཔག་མེད་རེད་བ་རེད། དེ་ཚེ་དཔག་མེད་རེད། ཚེ་དཔག་མེད་རེད་བ་རེད་འདུག་དེ་ཐག་ལ་འདུག་གདན་རབས་ལ་དེ་འདྲ་མེད། གདན་རབས། ཚེ་དཔག་མེད་རེད། ཨོ་རྒྱན་རིན་པོ་ཆེ་རེད། སློབ་དཔོན་རིན་པོ་ཆེ། མཚོ་སྐྱེས་རྡོ་རྗེ། མཚོ་སྐྱེས་རྡོ་རྗེ་རེད་བ། དེར་ཡང་དང་པོར་གྱི་ཚེ་ཚེ་བཀའ་བརྒྱུད་ནས་འདི་སྒྲུབ་པ་བཀའ་བརྒྱུད་ཀྱི་ཚེ་ལ་ཁ་ཕྱོགས་རེད། ཆོས་འབྱུང་རིན་པོ་རང་རྟོགས་ཁོང་ད་གཞན་དེ་རྒྱ་སྐད་དུ་རྙིང་པར་ལྟ། དེ་དང་རྩ་ཆེན་པོ་ཞིག་ཏུ་དངོས་གནས་རིན་ཐང་དང་བྲལ་བ་རེད། དེ་གའི་ཚེ་རི་མོ་འབྲི་བཞིན་ཡོད་དེ་འདྲ་མ་རེད་པ། ཡིན་ཞིག་དེ་ནང་ལོག་ལོག་བྱེད་ཀྱི་ཁྲིད། སྐབས་དེ་དུས་ཡུལ་མི་དང་དགོན་པ་ནས་ཕུལ་བའི་མཎྜལ་རྟེན་གསུམ་དང་དངུལ་སྨར་སྒོར་53800་རྣམས་གུང་སྐོར་དགོན་པར་གནང་ནས་དགོན་པའི་ནང་རྟེན་དང་ལྡེབས་རིས་སོགས་ལ་གནས་གཟིགས་མཛད་ནས་སྤུ་ཧྲེང་རྫོང་ཐོག་ཏུ་ཕེབས་གནང་མཛད། ལྡན་ས་སྐྱའི་ཆོས་བརྒྱུད་འཛིན་པ་འཁོར་ཆགས་དགོན་པའི་དབུ་འཛིན་གྱིས་སྐྱབས་མགོན་མཆོག་གདན་ཞུ་གནང་བ་བཞིན་ཕྱི་དྲོ་ཆུ་ཚོད་4་པ་དང་སྐར་མ་30འི་སྟེང་འཁོར་ཆགས་དགོན་པར་ཕེབས། དེ་གར་དགེ་འདུན་རྣམས་ཀྱིས་ཕེབས་བསུ་ཞུས་ནས་དགོན་པའི་རྟེན་གཙོ་འཁོར་ཆགས་ཇོ་བོ་སྐུ་མདུན་སུ་བཞུགས་གྲལ་ཞབས་སོར་བཀོད། དགོན་པའི་དགེ་འདུན་རྣམས་ཀྱིས་སྐྱབས་མགོན་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་མཎྜལ་རྟེན་གསུམ་ཕུལ་ནས་བརྟན་བཞུགས་ཕུལ། སྐྱབས་མགོན་མཆོག་གིས་བོད་ཀྱི་ཆོས་བརྒྱུད་ཁག་གི་དགོན་པ་ཕན་ཚུན་དམ་ཚིག་གཙང་མར་བསྲུངས་ནས་སྤྱིར་སངས་རྒྱས་བསྟན་པ་སྤྱི་དང་། བྱེ་བྲག་བོད་བརྒྱུད་ནང་བསྟན་ཡུན་དུ་གནས་པ་ལ་མཐུན་སྒྲིལ་ནི་གཙོ་བོ་ཡིན་པ་སོགས་ཀྱི་བཀའ་སློབ་གནང་། དགོན་པ་དང་དད་ལྡན་སེར་སྐྱ་མང་ཚོགས་རྣམས་ཀྱིས་མཎྜལ་དང་དད་འབུལ་བྱུང་བ་སྒོར་20000་ཙམ་དང་སྐྱབས་མགོན་མཆོག་ནས་ཞལ་འདེབས་སྒོར་2000་བཅས་འཁོར་ཆགས་དགོན་པར་གནང་། དགོན་པའི་ནང་རྟེན་སོགས་གནས་གཟིགས་མཛད་ནས་ཕོ་བྲང་རྫོང་ཐོག་ཏུ་ཕེབས་ནས། རྒྱང་གྲགས་དགོན་པ་དང་སྒྱུ་འཕྲུལ་ཕུག་སྲིབ་ལུང་དགོན་ཁྲོ་སྐུ་དགོན་བཅས་ལ་སྐུ་རྟེན་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་སྐུ་བརྙན་བོད་ལྭ་ལས་གྲུབ་པའི་དགུང་ལོ་12ཀྱི་སྐུ་རྩིས་སྤུས་ལེགས་རེ་དང་། གསུང་རྟེན་སྐྱོབ་པའི་བཀའ་འབུམ་པོད་12དཔེ་རིས་རང་འགྲིག་ཐུགས་རྟེན་གསེར་ཟངས་ཀྱི་མཆོད་རྟེན་རེ་དང་། དགོན་པའི་དགེ་འདུན་རེ་ལ་ཞལ་འདོན་ཆོས་སྤྱོད་རབ་གསལ་དཔེ་དེབ་རེ་དང་། ཕུང་འདམ་གཡོ་བའི་རྒྱབ་ཁུག་རེ། ན་བཟའ་བཅས་དད་རྟེན་ཕྱག་རྟགས་སུ་གནང་ནས། ཕོ་བྲང་རྫོང་ཐོག་ཏུ་དེ་གར་ཞོགས་པ་ཡིན། ཚེས་6ཉིན་གྱི་ཞོགས་པ་ཆུ་ཚོད་7པའི་སྟེང་ཕོ་བྲང་རྫོང་ནས་ཆིབས་ཁ་བསྒྱུར་ནས་ཐོག་མར་རྫུ་འཕྲུལ་ཕུག་དགོན་པར་ཆུ་ཚོད་9པར་ཕེབས། དགོན་པའི་ཕེབས་བསུ་གྱི་འདུ་ཁང་དུ་ཞབས་སོར་འཁོད། དགོན་པའི་དབུ་འཛིན་དང་གྲྭ་མང་རྣམས་ཀྱིས་མཎྜལ་བརྟན་བཞུགས་བཅས་ཕུལ། སྐྱབས་མགོན་མཆོག་ཞབས་སོར་བར་ཕེབས་སྐབས་དད་འབུལ་བྱུང་བའི་དངུལ་དམར་དང་དངོས་པོ་རྣམས་དགོན་པར་གནང་ནས་གནས་གཟིགས་མཛད། ཆུ་ཚོད་10པར་རྒྱང་གྲགས་དགོན་པའི་དགེ་འདུན་རྣམས་ཀྱིས་ཕེབས་བསུ་གྱིས་བདེ་མཆོག་ལྷ་ཁང་ནང་ཞབས་སོར་འཁོད་ནས། དགོན་པའི་མཎྜལ་དང་བརྟན་བཞུགས་ཕུལ། སྐྱབས་མགོན་མཆོག་གིས་རྟེན་རྣམས་ལ་ཁྲུས་གསོལ་རབ་གནས་མཛད། གསེར་གཞོང་དང་གང་འདུལ་སོགས་ནས་དད་འབུལ་བྱུང་བའི་དངུལ་དམར་སྒོར་22700དང་། དགོན་པས་ཕུལ་བའི་རྟེན་གསུམ་རྣམས་རྒྱང་གྲགས་དགོན་པར་གནང་ནས་ད་ལྟར་ཉམས་གསོ་ཞུ་བཞིན་པའི་རྒྱང་གྲགས་དགོན་པའི་ལྷ་ཁང་ལ་རབ་གནས་དང་ཐུགས་སྨོན་མཛད། དེ་ནས་ཕེབས་འཁོར་ལ་ཞུགས་ནས་སྲིབ་ལུང་དགོན་པར་ཕེབས་ནས་ད་ལྟ་ཉམས་གསོ་ཞུ་བཞིན་པའི་དགོན་པར་ཁྲུས་གསོལ་རབ་གནས་མཛད་ནས། གང་འདུལ་ཐུགས་སྨོན་དང་དྲན་རྟེན་སྐུ་པར་སྒྲོན་ནས་སྲིབ་ལུང་དར་ཆེན་དུ་ཕེབས་པ་ཡིན། དེ་ནས་གངས་རི་དར་ཆེན་ལ་ཁྲུས་གསོལ་རབ་གནས་མཛད་ནས་དེ་ག་གངས་རི་སྐོར་མཁན་གྱི་གནས་སྐོར་བ་སོགས་དད་ལྡན་སེར་སྐྱ་མང་ཚོགས་རྣམས་ལ་མཇལ་མང་གནང་། ཆོས་སྐུ་དགོན་པར་ཕེབས། དགོན་པའི་སེར་ཕྲེང་གིས་ཕེབས་བསུ་ཞུས་ནས་དགོན་པའི་འདུ་ཁང་དུ་ཞབས་སོར་བཀོད་གནང་མཛད། དགོན་པའི་དབུ་འཛིན་དང་གྲྭ་མང་རྣམས་ཀྱིས་མཎྜལ་བརྟན་བཞུགས་བཅས་ཕུལ། སྐྱབས་མགོན་མཆོག་གིས་རྟེན་རྣམས་ལ་ཁྲུས་གསོལ་རབ་གནས་མཛད་ནས་ཆོས་སྐུ་དགོན་པའི་རྟེན་རྣམས་ལ་གནས་གཟིགས་མཛད། ཆོས་སྐུ་དགོན་པར་ཕེབས་སྐབས་དད་ལྡན་སེར་སྐྱ་མང་ཚོགས་རྣམས་ཀྱིས་ཕུལ་བའི་དངུལ་དམར་སྒོར་7800དང་དངོས་པོ་རྣམས་དགོན་པར་གནང་ནས། བར་ཁ་ཡུལ་ཕྱོགས་ལ་ཕེབས་ནས་ཉིན་གུང་གི་གསོལ་ཚིགས་མཆོད་ནས་མངའ་རིས་ས་ཁུལ་དུ་ཕེབས་ནས་བཞུགས། སྐྱབས་མགོན་མཆོག་ཐེངས་འདིའི་ཕོ་བྲང་རྫོང་ཁོངས་སུ་ཕེབས་པའི་མཛད་རིམ་ནང་། དགོན་པ་ཁག་དང་དད་ལྡན་སེར་སྐྱ་མང་ཚོགས་རྣམས་ཀྱིས་ཕུལ་བའི་དངུལ་དམར་སྒོར་ཁྲི་15ལྷག་དང་དངོས་པོ་རྣམས་དགོན་པ་སོ་སོར་གནང་ཡོད། ཚེས་7ཉིན་གྱི་ཞོགས་པ་ཆུ་ཚོད་8པར་དེ་ནས་ཕེབས་འཁོར་ལ་ཞུགས་ཏེ་མངའ་རིས་དགུན་ས་གནམ་ཐང་དུ་ཕེབས་ནས། ཆུ་ཚོད་10པར་གནམ་གྲུ་ཞུགས་ནས་ལྷ་ལྡན་ཕྱོགས་སུ་ཆིབས་ཁ་བསྒྱུར། ལྷ་སའི་གོང་དཀར་རྒྱལ་སྤྱིའི་གནམ་ཐང་དུ་ཆུ་ཚོད་11དང་སྐར་མ་45འི་སྟེང་ཕེབས་འབྱོར་བྱུང་ནས། ཉིན་གུང་ཆུ་ཚོད་1པར་གཟིམ་ཁང་དུ་ཕེབས་འབྱོར་བྱུང་ནས། ཐེངས་འདིའི་མཛད་སྒོ་རྣམས་ཡོངས་སུ་ལེགས་གྲུབ་བྱུང་བའོ། ཤེས་བྱ་ཀུན་གསལ་ཀུན་མཁྱེན་ཆོས་ཀྱི་རྗེ། རྟེན་འབྲེལ་གནད་ལ་དབང་ཐོབ་འབྲི་གུང་པ། རིན་ཆེན་དཔལ་གྱི་བསྟན་པ་སྲིད་མཐའི་བར། བཤད་སྒྲུབ་ཐོས་གསུམ་སྒོམ་པས་འཛིན་གྱུར་ཅིག།